ཆེན་པོ་དེ་ལ་ལྟོ་ཅིག་རག་མ་སོང་། ཨོ་དེ་ལས། ཡ་ཡོད་འདུག་གི་ཁོ་སྤུན་ཆུ་སུ། ཝའོ་དེ། ད་དེ་རེད་ད་ང་ཚོ་ལེག། ཀྲུའུ་ཀེམ་ལེག། ཁྱེད་ཡུལ་ཆུང་ཆུང་རེད་བྱེད་གོ་ནས། དེ། ཡ་ཡོད་ཞེ་ན་ཨོ་དེ་དཔེ་ཞེ་ན་འདུག་གི། སྤུན་ཆུ་སུ་དེ་འདྲ་སྟག་ལོ་ཞིག་འདུག་ཨ་མ། ཞོ་རུང་། ཨོ། དེ་ལ་ད་འོ་ནས་འོ་ན། རེད་འོ། པགས་དེ་གི་པ་མཉམ་པར་བྱུག་ཁོང་ཚོ་གྲབས་ཀྱང་། དེ་རུ་ད་དེ། དེ་ག་འདྲས་དེ། ཀོང་ཇེ་སི། ལག་ཝའོ། དེ་རེད། རོ་དེ་འགྲོ་རོ་པགས་དེ་མ་དེང་པི་རོ། རེད། ཨ་མ་མ། རེད་བི་སི་ཀུ་ཊི་ཡར་བཀྱག་དེ་གི་དོ་ཡང་པོ་རེད། ཨ་ལེ། རེད་ཧོ་དེ་རེད། ཝའོ་ད་དེ་སེར་པོ་ག་འདྲ་འདུག་དེ། ད་འདུག་ས་དེ། བ་ལེ་ཀོ་པེ་ཀྲུའུ་ཀེམ་ལེག་ཨོ་ཁེ། ད་ཕ་གིར་ད་ངེད་ཀྱི་རང་ཚོ་ལ་ངེད་ཀྱི་ཛུམ་ཞིག་འཐེན་དགོས་རེད་བ། ང་དེ་ཐག་རིང་པོ་བསྡད་ཡོད་རེད་བ། དཀྱིལ་མ་ལ་ང་ཚོ་དེ་ཤི་རེད་ཟེར་དེ་བསྡད་ཡོད་རེད་བ། ངས་ཛུམ་ཞིག་འཐེན་དགོས། ཨོ་དེ་ཁང་པ་ཞིག་འདུག་བ། དེ་ལ་དེ་ཡོད་རེད་ད། སུ་ནུ་ཀར་པུལ་རྩེ་ས་དེ་ངས་འདི་གི་སུ་ཁོ་འཐེན་འོང་ད་དེ། ཨོ་དེ་མི་ཐོན་ལེགས་འདུག་ཨོ་དེ་པུལ་རྩེ་ས་རེད། དེ་ཉི་མ་དང་པོ་དེ་ཟ་ཁང་རེད། ད་དེང་སང་བར་ཀེ་རིམ་བོར་དང་པུལ་རྩེ་ས་རེད་ཤག་ཨོ་ཁེ། ཨ་ནི། ད་བརྙན་པར་དེ་ནས་ཉོས་ནས་རེད་གང་འདྲས་རེད་རོ། དེ་ནང་ལོགས་ལ་ཚོང་ཁང་ཁ་ཤས་ཡོད་རེད། ཨ་ནི་དེ་ལས་ཚོང་ཁང་ཆུང་ཆུང་ཞིག་ཡོད་རེད། དེ་སེན་ཊེག་ཞབས་ཞུ་ཞིག་འདུག་ཨོ་དེ་ལ་ཚོང་ཁང་ཅིག་ཡོད་རེད། ཟ་ཁང་དང་པོ་རེད་ཡོད་རེད། ཨ་ནི་དེ་ང་ཚོ་མེན་རོཌ་རེད་ད་དེ། སེར་པོ་ས་ཆ་དེ་ད་ག་འདྲས་འདུག་ད་དེ་ནས་ཕར་ད་ཕ་གི་བཀྲ་ཤིས་ལྷུན་པོ། ཤཱཀྱ་མཐོང་བ་ར་དེ་དང་དེ། ངས་ཛུམ་ཞིག་འཐེན་འོང་ད་རང་འདུག་དེ་བཀྲ་ཤིས་ལྷུན་པོ་དེ། ད་ག་འདྲས་འདུག་དེ། ཨམ་ལོ་མན་དིར་ཧ་བེ་དེ་གོ། ཝའོ་མོ་ནོ་སི་ཊི་རི། དེ་རེད་ཆེ་ས་ཆ་ད། དེ་འདྲའི་སྐྱིད་པོ་འོར་ད་ས་ཆ་འོ་ནས། ཨ་མ། ད་རེད་གནམ་གཤིས། ནོ་འདི་ད་ང་དེ་རྩ་ལོས། ད་ཁྲ་དེ། ཨ་ཡེ་ཡེ་ཡེ། ད་དེ་སྐྱིད་པོ་འོ་ནས་དེ་ག་འདྲས་དོ། དེ་ངས་དར་གོ་བླུག་ལོ། དེ་ཡག་པོ་འདུག་ཨ། དཔེ་ཡག་པོ། དུང་ཚོ་གང་ཡིན་ཟེར་ན་རེད་བ། ད་ལྟ་ང་ཚོ་གི་དྲ་རྒྱ་བཟོ་གི་འདུག་ཨ་མ། དྲ་རྒྱ་བཟོ་དུས་རྗེས་མ་སོ་སོ་ལོ་ག་ཚོད་རྒན་འཁོགས་ཆགས་ནས་རེད་ག་འདྲས་རེད། རྗེས་མ་སྔོག་རེད་བ། དྲ་རྒྱ་དེ་སྔོག་ན་ལམ་སང་བསྡད་བསྡད་ཀྱི་འདུག་ཨ། འོ་དེ་རྟགས་སུ་དཔེ་ཡོད་རེད་ད་ཨ་མ། དེ་ང་ཚོ་གི་བསམ་བློ་བཏང་ན་ང་ཚོ་དྲ་རྒྱ་བཟོ་ཡ་དེ་འོ་དེ་རེད་བ། སོ་སོ་གི། ཨ་ནི་རྗེས་མ་སོ་སོ་གི་ལོ་ག་ཚོད་སླེབས་ནས་རེད། ཨོ་ད་དེ་ངེད་ཀྱི་དྲ་རྒྱའི་མིང་ཧ་གོ་ན་ལམ་སང་སྔོག་བདེ་པོ་རེད། ད་ཉི་མ་ཉི་མ་ག་འདྲས་འདུག་ད་ད་ལྟ་ག་འདྲས་འདུག་མི་ག་འདྲས་རྒས་ཡོད་མེད་ལམ་སང་ཧ་གོ་འདུག་ཨ། ཨོ་དེ་ར་བ། ཁྱིའུ་འདུག་ཨ་ས་ཆ་དེ་ལ་གོར་ཇ་ནད་ལ་གོར་ད་ལྷ་ཡུལ། ཨོ་དེ་རེད། ཅོ་ཅོ་ཁོ་ར་གཅིག་པོ་འགྲོ་ན་མི་འགྲོ་ཡ་ཡུ་ཡག་པོ་བཟོ་གི་རེད་ད། ཅོ་ཅོ་མཉམ་དུ་འགྲོ་ན་ཡོད་ཡོད། ཡ་ད་དེ་རིང་ང་དེ་གཅིག་ལས་བ་ཚོ་ལ། དེ་ད་གནམ་གཤིས། ག་འདྲས་འདུག་དེ་ང་ཚོ་བ་ལེ་ཀོ་པེ། བ་ལེ་ཀོ་པེ་ད་ལེག་དེ་རེད་ད། ང་ཚོ་མེན་དེ་རེད་ད། ང་ཚོ་ཚོ་ཀིམ་ཉི་བེག་ཨ་ཉེ་འདུག་ཅིག་ཉེ་ཛུམ་ཞིག་འཐེན་འོང་ར་བ། ད་མི་སུ་སླེབས་ནས་ར་བ་དེ། ཝའོ་ད་དེ་རེད་དེ། ད་བིས་ཀོ་ཏོམ་ལ་ཉོས་བཞག་པ་ཡིན། ཨོ་ཁེ། དེ། ད་དེ་རེད་དེ། ཕར་ཕྱོགས་ཟུར་ལ་མི་མང་པོ་དེ་སྐོར་དེ། དེ་སྐེ་ལ་སྡོང་པོ་ག་འདྲས་འདུག་དེ། ཨོ་དེ་རེད། ཚང་མ། དེ་འདྲས་རེད་ད་དེ་སིན་ག་འདྲས་འདུག་དེ། དེ་རེད་ད་ང་ཚོ་ཕར་ཞོག་ཧོ་ནས་ཊུ་རི་སི་ཨེ་ས་རེད་ད་ས་ཆ་ད་ཧོ་ནས། དེ་ས་ཆ། དེ་འདྲས་རེད་དེ་སིན། ཨ་མ་སིན་ད་དེ་རེད་དེ། ཀྲུའུ་ཀེམ་ལེག་ཨོ་ཁེ། ཝའོ། དེ་རེད་བ་འོ་ནས་ས་ཆ་དེ། དེ་རེད་ད་ང་ཚོ་བསྡད་ས་དེ། ཡ། ཝའོ། ད་ཆ་ཉ་དཀར་པོ་དེ་རྫིག་པོ་ཞིག་ཐོན་སོང་ཨ། པ་གོ་ར། ཡ་ཡི་གོ་ར། ད་དེ་རེད་ད་མེན་ཁོ་ཚོ་སྤྱི་བཏང་ནས་དེ་འདྲའི་ལ་སྦྱིན་པ་ག་ཚོད་བཏང་ཐུབ་ན་ལག་ནོར་རེད་མ་རེད་མ་རེད། འོ་ནས་ད། ད་ས་ཁྱེད་སྙོམས་པ་ལ་བྱས་དེ་སྤྲད་དུས་ཉ་དམར་མོ་ཞུ་དེ་ཐོན་སོང་། དེ་དུས་དེ་སྤྲད་མཁན་མི་མང་པོ་སླེབས་སོང་། དེ་ཆུ་གི་པ་ཝར་དེ་ཁོ་ནི་པ་ནི་ང་། ཤེལ་སྒོ་ཁ་ལས་ལོ་རང་མི་འདུག་ཨ་ཁོ། ཤེལ་ཁ་ཆེན་པོ་ཚོ་འདུག་ཨ་ཁོ། ཨོམ་ཆུ་སེང་གེ། ཨོ། རེད་ཤག་ཁ། གཅིག་ཆགས་དེ་ཅིག་གེ་བྱེ་བ་རིན་པོ། ཁོ་ལས་སླ་པོ་ཁོ་ཚོ་མཉམ་དུ་འདྲ་འདྲ་ལས་ཚུགས་མི་འདུག་ཨ། ཨོ་དེ་ལ་ཡིན་གི། ཨོ། ཡེ་སི། རེད་དོ་ཕྱིན་ཅི། ཏེར་ཀོ་ཅན་ཅན་རེད་ཤག་དེ། ཨོ་མོ་དེ་པོག་སི་ཅན་ཅན། ཡེ་སི། དེ་རེད་ཆེ་ད་ཉ་འོ་ནས་འོ་ན། ཝའོ། རེད་ག་ཚོད། ད་ཉ་དཀར་པོ་དེ་ཁྱེར། ཉ། ཉ་དཀར་པོ་དེ་ལས་སླ་པོ་སླེབས་ཚུགས་མི་འདུག་ད་གི། ག་ཚོད་ཡིན། ད་ལ་ཨེ་རོ་མེ་གྱོ་དེ་འདུག་བས། ཨོ་ཡར་ཡར། སྙིང་རྗེ་ལ། སྙིང་རྗེ་སེ། ཨོ། དཀར་པོ་དེ་ག་པ་ཡིན་ན། ཧབ་ཏོ་རྒྱག་གི་འདུག་ཨོ་ཡ། དེ་ཧོ་དེ་རེད། འདི་ནི་ཡ་ཡ་ཡུལ་མང་པོ་འདུག་རེད། ཨོ་ཡི་གེ་མ་ཨོ་ཨོ་ཏག་ར་ཞིག་འདུག་གི། ཨོ་འདི་ལས། ཀུན་ཛ་ཀུན་ཨ་ཡ་གི། འདི་ཨ་མ། སྒོ་གྲུ་བཞི་སྒོ་སྤུ་རི། དཀར་པོ་ལས་སེ། ཨ་ཡ་གི། ཨ་དོ་དོ་དོ་དེ། ཀུན་ཛ་སི། ཉ་འོ་ནས་ཆོམ་རྒྱག་ཉ་པ་རྒྱབ་ས་བ་ཆུ་སྐོར་གཏོགས་སུ་བ། མ་ཆི་ལེ། ཝའོ། ཁོང་གིས་དེ་ཆུང་པོ་ཞུ་ཞུ་གི། ནམ་བར་བ་ལས་ཁེ་བ་མ་ཆི་ལེ། ཝའོ་ལེ་ལེ་ཁོ་བ། ཝའོ། ལག་ལ་ཧེ་དུ་འདུག་དོ། ན་ལ་མོ་བ་ལ་དེ་ཁོ་བ། ཝའོ། རྫོགས་སོང་། ཨོ་ཁེ། རེད་ད་འགྲིག་གོ་ད་རེད་འོ་ནས། ངན་ཆེ་སེ། ཨ་ཁྱི་བོ་བཏང་ད། ཝའོ། ད་རེས་འོ་ནས་ཡག་པོ་བྱུང་ས། ན། ཨ་རེད་རེད། ཨོ་ཁེ་ཨོ་ཁེ་ཨོ། ཨོ་ཡ། དཔེ་ཡག་པོ་འདུག་ད་འོ་ནས་འདི་འདྲ་ཡག་པོ་ཐེབས་སོང་ད། ལགས་སོ། ད་ད་རེས་བདག་རང་མཚམས་བཞག་པ་བ། ཉིན་ཐོ་དེ་ཉིན་བདག་རང་བཟོས་བཞག་ཡོད། ཨོ་ཁེ། ཡ་ད། ད་ད་རེས་ངའི་ཉིན་ཐོ་དེ་ཚོ་བཟོས་བཞག་ད་ད་རེས་ངའི་གི་བིག་ཕེན་ཕེ་མི་ལི་ཕོ་ཊོ་ལེབས་སོང་བ། ལགས་སོ། ཨ་ནི། ད་ད་རེས་ཉིན་ཐོ་བདག་རང་བཟོས་བཞག་ལགས་སོ། ཨ་ནི་ངའི་ཉིན་ཐོ་གཟིགས་མཁན་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། འོ་ན་ཨ་ནི་བཀྲ་ཤིས་བདེ་ལེགས། ད་ཚང་མ་རྒྱབ་སྐྱོར་གནང་པ་དེ་ད་དུང་གང་མང་མང་ཞིག་རྒྱབ་སྐྱོར་ཞིག་ཡོང་རོགས་བྱེད། ལགས་སོ། ཊི་བེ་ཊན་རའི་ཊར་སི། ངའི་གི་ད་ལྟ་ཨིན་སི་ཊ་གྷ་རམ་གྱི་ཨའི་ཌི་དེ་འདི་རེད། ཀུ་ལིང་རའི་ཊར་སི་ཨིན་སི་ཊ་གྷ་རམ། ད་ལྟ་ངའི་དེ་འདི་རེད། ད་ལྟ་བོད་གཞས་དང་འདི་ཚོ་ངས་པུ་ར་ངའི་ཨིན་སི་ཊ་གྷ་རམ་བླུག་གི་ཡོད་རེད་བ། གཞན་པ། ནོར་མལ་ཚོ་པོ་ར་ངས་ཡུ་ཊུབ་ནང་བླུགས་ཤིག་ཡོད། ཡང་ཤིང་ཡང་ཤེས་ཡོད་རྒྱུ་དང་དུ་ཚོ་ཡུ་ཊུབ་ནང་བླུགས་པས་ན་ཡང་ཀོ་པི་རའིཊ་སླེབས་འདུག་བ། འོ་དེ། ལགས་སོ། ཨ་ནི་ལྕགས་པོ་ཆེ་ཚང་མ། Next vlog། ཨ་ནི་ད་རེས་དགོང་དག་ཡང་འདི་ཡོད་རེད་བ། སྒོར་གཞས། ལགས་སོ། ཨ་ནི་སྒོར་གཞས་ལ་མཇལ་ཡོང་། ངས་སྒོར་གཞས་འདི་ཚང་མ་ངའི་ཨིན་སི་ཊ་གྷ་རམ་བླུགས་དགོས། ད་རེས་ངེད་ཀྱི་བརྙན་ཐུང་དེ་དེ་འདྲའི་མི་གསུམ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 ་པར་བ་ངས་དེ་གི་ངས་སྐར་མ་50་ངས་དེ་བཟོས་ནས་ངས་དེ་བླུགས་བཞག་ལགས་སོ། ཨོ་ཁེ། ཨ་ནི་བཀྲ་ཤིས་བདེ་ལེགས་ད་ཚང་མ། जय हिंद, जय भारत, जय टिबेटन, जय कर्नाटक। ཨོ་ཁེ། བཀྲ་ཤིས་བདེ་ལེགས།